ཕྱི་རྒྱལ་གྱི་ཕོ་གསར་དེ་གི་ད་ལྟ་བོད་ཀྱི་ནང་ལོགས་ནས་གི་བོད་རྙིང་པ་དང་བསྡུར་བ་ཡིན་ན་དཔལ་འབྱོར་ཡར་རྒྱས་ཕྱིན་འདུག་བདེ་འཇགས་ཡང་ཡར་རྒྱས་འདུག་ཟེར་ནས་གི་ཁོ་རང་གི་སྐད་ཆ་བཤད་གི་འདུག་བ། དེ་མི་འདུག་རྩ་བ་ཉིད་ནས་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན་བོད་ཀྱི་ནང་ལོགས་ནས་གི་རྒྱ་ནག་གཞུང་གིས་བོད་པ་དེ་ཚོ་ལ་དབྱེ་འབྱེད་བྱས་ནས་གི་པཱ་སི་པོར་ཊི་99%གི་སྤྲད་ཀྱི་ཡོད་མ་རེད། རྒྱ་མི་ཡིན་པ་ཡིན་ན་99%སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་རིགས་དབྱེ་འབྱེད་རེད། བོད་ཀྱི་ནང་ལོགས་ནས་གི་བོད་པ་དེ་ཚོ་དངོས་གནས་དྲང་གནས་གི་བཟང་བཙོན་ལྟ་བུ་ཁྲིམས་ཁང་ནང་ལོགས་ལ་གཅིག་ནས་གི་བསྡད་དེ་ཡོད་རེད། བོད་ས་ཡོངས་རྫོགས་བཙོན་ཁང་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་བོད་པ་དེ་ཚོ་ལ་འགྲོ་འདུག་གི་རང་དབང་སྤྲད་ཀྱི་ཡོད་མ་རེད། འགྲོ་འདུག་གི་རང་དབང་མ་སྤྲད་པའི་དབང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་འགལ་གྱི་ཡོད་རེད། སྤྱིར་བཏང་གི་རྒྱ་ནག་ཁོ་རང་ཚོའི་རྩ་ཁྲིམས་ནང་ལོགས་ནས་གི་མི་རིགས་དབྱེ་འབྱེད་བྱས་པ་གི་རྩ་ཁྲིམས་དང་འགལ་གྱི་ཡོད་རེད་བ། དེ་འདྲ་ཤེས་ཀྱི་ཤེས་ཀྱི་ལ་ཡང་བོད་ཀྱི་ནང་ལོགས་ནས་གི་དེ་འདྲ་གི་དབྱེ་འབྱེད་བྱས་ནས་གི་དཀའ་ངལ་འདུག་ལབ་ཀྱི་ཡོད་རེད་མ་གཞི། དཔལ་འབྱོར་གྱི་ཆ་ནས་ཡིན་པ་ཡིན་ན། སྔོན་མ་དང་བསྡུར་བ་ཡིན་ན་ད་ལྟ་ཡར་རྒྱས་ཕྱིན་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ངས་ཁོ་རང་ལ་འོག་ནས་གི་མཆན་བཀོད་ཡོད། མཆན་བཀོད་ནས་གི་ང་ཚོ་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན་མི་འདུག་ཟེར་ནས་གི་རྩོད་རྒྱག་གི་ཡོད་མ་རེད། རྩོད་ག་རེ་རྒྱག་གི་ཡོད་རེད་ཟེར་བ་ཡིན་ན་བོད་པ་དེ་ཚོ་ལ་འགྲོ་འདུག་གི་རང་དབང་སྤྲད་ཀྱི་མི་འདུག་པཱ་སི་པོར་ཊི་དེ་ཚོ་རང་དབང་སྤྲད་ཀྱི་མི་འདུག་དེ་ནས་སྐད་ཡིག་རང་དབང་ཡང་སྤྲད་ཀྱི་མི་འདུག་དེ་འདྲ་གི་ཆ་ནས་གི་རྩོད་རྒྱག་གི་ཡོད་རེད་མ་གཞི། སྤྱི་ཡོངས་ཆ་ནས་གི་རྒྱ་ནག་གི་ང་ཚོ་བོད་པ་གི་དཔལ་འབྱོར་ཡར་རྒྱས་བཏང་ཡོད་པ་དང་དེ་ནས། བདེ་འཇགས་ཆ་ནས་གི་ཡིན་པ་ཡིན་ནའང་དངོས་གནས་དྲང་གནས་གི་སྔོན་མ་དང་བསྡུར་བ་ཡིན་ན་གྲོང་པ་ཕན་ཚུན་འཁྲུག་པ་རྒྱག་ཡ་དེ་ཚོའི་སྒང་ནས་གི་ཡར་རྒྱས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། སྔོན་མ་ཨ་མདོ་དང་ཁམས་པ་གི་ས་ཆ་ཁག་ཅིག་ལ་ལུང་ཆུང་རིགས་སྤང་ཆུང་རིགས་དབང་སྒྱུར་བྱས་ནས་གི་དེ་ནས་འགྲོ་གི་ཡོད་རེད། དེ་ནས་གྲོང་པ་དང་ལུང་པ་ཁག་ཅིག་ལ་དབང་སྒྱུར་བྱེད་མཁན་དམིགས་བསལ་ཅིག་ཡོད་མ་རེད། དེ་གི་རྟ་བདག་མེད། ཁུ་བྱང་ང་བྱང་བྱས་ནས་གི་བྱང་ནས་གི་འགྲོ་གི་ཡོད་རེད། རྒྱ་མི་དེ་ཚོས་བོད་པ་ལ་བཙན་འཛུལ་བྱས་ནས་གི་ཡོང་པའི་སྐབས་ཐོག་ལ་ཡིན་པ་ན་ས་གནས་གི་ཇག་པ་དེ་ཚོ་དང་མཉམ་འབྲེལ་བྱས་ནས་གི་དབང་སྒྱུར་བྱས་ནས་གི་ཡོང་གི་ཡོད་རེད། ད་ལྟ་ཁོ་རང་འགྲོ་ས་ཡིན་པ་ན་ཡུན་ནན་བོད་རིགས་རང་སྐྱོང་ཁུལ་གི་ས་ཁུལ་ཅིག་རེད་འདུག་བ། དེ་ནང་ལོགས་ནས་གི་སྐྱེ་དམན་དེ་ཚོ་གི་གདོང་ལ་ཁབ་གཙག་བཙུགས་ཡོད་རེད། ག་རེ་ཟེར་བ་ཡིན་ན་ཁབ་གཙག་མ་བཙུགས་པ་ཡིན་ན་ཇག་པ་དེ་ཚོ་འཕྲོག་ཡ་དང་བཙན་གཡེམ་བྱས་ནས་གི་འགྲོ་གི་རེད། དེ་ནས་བཙོང་གི་རེད། དེ་འདྲ་ཡིན་པ་སོང་ཙང་གདོང་པ་མཛེས་པོ་མི་ཆགས་ཡ་ཆེད་དུ་ཁབ་གཙག་བཙུགས་ཡོད་རེད་ཟེར་ནས་གི་ཁོ་རང་གི་དཔེ་མཚོན་ངས་བསྒྲགས་ནས་གི་སྐྱེ་དམན་དེ་ལ་དྲི་བ་དྲིས་ལན་དེ་འདྲ་བྱ་གི་འདུག་བ། དངོས་གནས་སྐྱེ་དམན་དེ་ཚོས་གདོང་པ་ལ་ཁབ་གཙག་གི་རི་མོ་འབྲི་དགོས་ཡ་དེ་གདོང་པ་མཛེས་པོ་མི་ཆགས་ཡ་ཆེད་དུ་ཇག་པ་གི་མི་འཕྲོག་ཡ་ཆེད་དུ་བཙན་གཡེམ་མི་བྱེད་པ་གི་ཆེད་དུ་དངོས་གནས་བཙུགས་པ་ཨེ་ཡིན་ནམ། ང་ཡིན་པ་ན་དེ་ལ་དོགས་པ་ཡོད། གང་ལྟར་ཀྱང་ཁོ་རང་གི་ད་ལྟ་སྐྱེ་དམན་སྡུག་མ་ཞིག་ལྷག་མི་འདུག་ཁོ་རང་ཚོ་ལ་སྐད་ཆ་དྲིས། ཁོ་རང་ཚོས་དེ་འདྲ་ལབ་གི་འདུག་ཟེར་ནས་གི་ཁོ་རང་དངོས་སུ་སྐད་ཆ་བཤད་ཀྱི་འདུག་རེད་བ། ཁོ་རང་ཚོ་ལབ་པ་དེ་དངོས་གནས་བདེན་པ་ཡིན་མིན་དེ་ད་ལྟ་ཧ་གོ་གི་མེད། གནས་སྟངས་ཧ་གོ་མཁན་ཡོད་པ་ཡིན་ན་གསུང་རྒྱུ་གི་རེ་བ་ཡོད། མཚམས་རེ་སོ་སོ་གི་ལུང་པ་གོམས་གཤིས་ཆེད་དུ་དེ་འདྲ་བྱ་ཡ་འདུག་བ། སྤྱིར་བཏང་གི་ས་ཆ་དེ་བ་ལ་ཡིན་པ་ན་སྤྱི་ལོ་1950གི་སྔོན་དུ་ལ་ཡིན་པ་ན་ཞི་ཁང་ཞན་ཆན་ཟེར་ནས་གི་རྒྱ་ནག་གི་བཙན་འཛུལ་བྱས་ནས་གི་བཙུགས་ཡ་གི་ལུང་པ་ལྟར་བ། ཁོ་རང་རང་ཡིན་པ་ན་སྤྱི་ལོ་1950སྔོན་གི་སྤྱིར་བཏང་གི་ད་བོད་རྙིང་པ་དེ་དཔེ་མུན་ནག་གི་ཞེ་པོ་ཅིག་རེད་ཟེར་ནས་གི་ཁོ་རང་གི་སྐད་ཆ་བཤད་གི་འདུག་བ། དཔལ་འབྱོར་གྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྤྱི་ལོ་1950གི་གོང་དང་ད་ལྟ་གཉིས་ཀ་བསྡུར་ན་གྲངས་མང་རྩ་བ་ཉིད་ནས་མ་རེད་བ། འཛམ་གླིང་རྒྱལ་ཁབ་ཚང་མ་བོ་དཔལ་འབྱོར་ཆ་ནས་གི་ཡར་རྒྱས་འགྲོ་ཡོད་རེད། དུ་བའི་ཡིན་པ་ཡིན་ན་སྐབས་དེ་དུས་ལ་ཡིན་པ་ཡིན་ན་དངོས་གྲོང་ནས་གི་ཉ་པ་ཁག་ཅིག་མ་གཞི་ད་ལྟ་ནང་བཞིན་དུ་རྫིག་པོ་རེད་མི་འདུག་ད་ལྟ་རྫིག་པོ་ཞེ་པོ་ཅིག་བཟོས་ཡོད་རེད། ཡིན་པ་ཡིན་ནའང་ད་བོད་པ་རྒྱ་མིའི་འོག་ནས་གི་ཡོད་པ་དང་བོད་རང་བཙན་བྱས་ནས་གི་དཔལ་འབྱོར་ཡར་རྒྱས་གཏོང་ཐུབ་དང་མི་ཐུབ་སྒང་ལ་སྐད་ཆ་བཤད་པ་ཡིན་ན་ཏན་ཏན་གི་རྒྱ་མི་དང་མཉམ་པོ་བསྡད་པ་དེ་གི་དཔལ་འབྱོར་100གི་ཡར་རྒྱས་གཏོང་ཐུབ་ཡོད་རེད། བོད་པ་དཔེ་ས་ཆ་ཆེན་པོ་རེད། མི་ཉུང་ཉུང་རེད། ཐ་ན་མོ་ཊ་གི་ལམ་ཁ་ཡང་ཡག་པོ་བཟོ་ཡ་དྲང་མོ་ཁེལ་ན་དཀའ་ལས་ཁག་པོ་རེད་པ། རྒྱ་མིའི་འོག་ནས་གི་བོད་པ་གི་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ལ་རྩོད་རྒྱག་ནས་ཡོད་མ་རེད། མ་རེད་ལབ་ནས། ཡིན་པ་ཡིན་ནའང་རང་དབང་སྤྲད་ཀྱི་མི་འདུག་སྐད་ཡིག་རང་དབང་ཡག་པོ་སྤྲད་ཀྱི་མི་འདུག་ལྷག་པར་དུ་ད་ལྟ་དེ་འགྲོ་འདུག་རང་དབང་སྤྲད་ཀྱི་མི་འདུག་པཱ་སི་པོར་སྤྲད་ཀྱི་མི་འདུག་དུས་རབས་21གི་ནང་ལོགས་ནས་གི་བོད་པ་99%ལ་པཱ་སི་པོར་མ་སྤྲད་ནས་གི་ཕྱི་སྐྱོད་ལག་ཁྱེར་མ་སྤྲད་ནས་གི་བཟང་བཙོན་འདྲ་བོ་བྱས་ནས་གི་གཅིག་འདུག་བ། དེ་ཚོ་དངོས་གནས་དྲང་གནས་གི་ཧ་ལས་ཤིག་མ་རེད་པས།